དེང་སང་གི་སྤྱི་ཚོགས་ནང་ལོགས་ལ་འཚོ་བ་སྐྱེལ་ཡ་ལ་ལས་སླ་མི་འདུག་བློས་འགེལ་སའི་མི་གཅིག་ཡིན་ཨ་བསམ་མཁན་དེ་ཚོ་ལ་ཡིད་ཆེས་ཡ་མི་འདུག་བློ་གཏད་སའི་གྲོགས་པོ་ཡིན་ཨ་བསམ་མཁན་དེ་ཚོ་ལ་ལྟ་ཡ་སུ་མི་འདུག་སེམས་གཏད་སའི་དགའ་རོགས་ཡིན་དེ་ལས་གཟབ་གཟབ་མ་བྱས་ན་སྡུག་སྐོར་དེ་འདུག་ད་བྱས་ཙང་མི་ས་དེ་དུས་ནོར་འཁྲུལ་མ་ཤོར་བ་ཡོང་སྲིད་མ་རེད། བྱ་བ་ག་རེ་བྱས་པ་ཡིན་ནའི་ཚང་མ་དཀའ་ལས་མེད་པ་མ་རེད། ནོར་འཁྲུལ་བྱས་རྒྱབ་ལོགས་ལ་ཉེ་ཅིག་ག་དུས་ཡིན་ནའི་དོན་བྱས་བསྡད་རེད། ཁོང་ཚོ་ཡ་གད་མོ་བགད་བྱས་མུ་མཐུད་འགྲོ་ཡ་དེ་ཐབས་ཤེས་ཡག་ཤོས་རེད། མ་བསྡད་སོ་སོ་ཡག་ཙམ་བྱས་བེའུ་ནང་ལོགས་འགྲོ་བང་ཅིག་གི་སྐྱེ་བ་ཡིན་ན་ལས་ཇུས་གཏོགས་མེད། ཨ་ནི་ད་ལྟ་རྒན་རིག་བཟང་ལགས་ཀྱི་ཆོས་ཉན་ལ་གསན་གཟིགས་གནང་མཁན་གྱི་བོད་ཕྱི་ནང་གི་རྒྱལ་སྤྱིའི་ཨ་ནི་བོད་མི་སྤུན་ཟླ་ཡོངས་ལ་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ཨ་ནི་དེ་རིང་ང་རྒན་ལགས་སར་བཅར་བྱས། ཨ་ནི་ང་ཚོ་བོད་ཀྱི་སྐད་ཡིག་ཞབས་ཞུ་ཁང་གི་2021ལོ་གི་ཨ་ནི་ལས་གཞི་ཁ་ཤས་ཅིག་ཡོད་རེད། ལས་གཞི་དེ་གི་ནང་ལོགས་ལ་གཅིག་དེ་ཨ་ནི་ང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་ནང་ལོགས་ལ་ད་ཆོས་ཉན་བཟོ་མཁན། ཆོས་ཉན་བཟོ་མཁན་གྱི་མིའི་ནང་ལོགས་ལ་ད་ག་རེ་ཟེར་དགོས་རེད། སྤྱིར་བཏང་གི་མི་སོ་སོ་ད་ལས་རིགས་འདྲ་མི་འདྲ་དང་། ཨ་ནི་སོ་སོ་སོ་གི་ཡང་དགའ་ཕྱོགས་ཀྱི་ཐོག་ནས་ཨ་ནི་ད་ཆོས་ཉན་བཟོ་མཁན་མང་པོ་ཡོད་རེད་བ། ད་དེ་ཚོ་གི་ནང་ལོགས་ལ་སྤྱིར་བཏང་གི་ང་ཚོ་ད་བོད་པ་མང་ཆེ་བས་གང་ཐུབ་ཐུབ་ཀྱི་བོད་སྐད་སྐྱོན་གནང་གི་འདུག་བ། ཡིན་པ་ཡིན་ནའང་ཨ་ནི་ཁོང་རྣམ་པ་ཁ་ཤས་ཀྱིས་གང་ཐུབ་ཐུབ་བོད་སྐད་གཙང་མ་སྐྱོན་ཡ་ཡོད་ར། ད་བོད་སྐད་ཀྱི་ནང་ལོགས་ལ་དབྱིན་ཇི་གི་སྐད་འདྲ་བོ་དང་རྒྱ་གར་སྐད་འདྲ་བོ་དང་དེ་འདྲའི་ཏིག་ཏིག་མ་གཏོང་བ་བྱས་ནས་གང་ཐུབ་ཐུབ་ཀྱི་གཙང་མ་ཞེ་དྲག་སྐྱོན་གནང་བ་བྱས། དེ་འདྲའི་གི་ཨ་ནི་མི་ཁ་ཤས་ཅིག་ང་ཚོ་བོད་ཀྱི་སྐད་ཡིག་ཞབས་ཞུ་ཁང་གི་ཨ་ནི་དབུས་རྒྱུན་ལས་ཚོ་ཡ་འདེམས་སྒྲུག་བྱས་ནས་ཨ་ནི་ང་ཚོ་མི་ཁ་ཤས་ཅིག་འདུག་སེ་བྱས་ནས་ཡོད་རེད། དེ་གི་ནང་ལོགས་ལ་གཅིག་དེ་ང་ཚོ་ཏཱ་ལའི་བླ་མ་མཐོ་སློབ་ཀྱི་ཨ་ནི་རྒན་རིག་བཟང་ལགས་འདུག་སེ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེ་རིང་ང་ཚོ་དེ་རྒན་རིག་བཟང་ལགས་ལ་བཅར་བྱས་ང་ཚོ་བོད་ཀྱི་སྐད་ཡིག་ཞབས་ཞུ་ཁང་གི་ཕུལ་ཡ་གི་ཨ་ནི་ལག་རྟགས་དེ་ད་ལྟ་འདི་ལ་ཨ་ནི་རྒན་ལགས་ལ་འདུག་སེ་ཕུལ་ཡ་ཡིན། ཨ་ནི་དེ་ཕུལ་དགོས་ཡ་གི་རྒྱུ་མཚན་དེ་གང་ཡིན་ཟེར་ན། ད་ཁོང་རྣམ་པའི་ཆོས་ཉན་གྱི་ནང་ལོགས་ལ་བོད་སྐད་གང་ཐུབ་ཐུབ་ཀྱི་གཙང་མ་སྐྱོན་པ་བྱས། ཨ་ནི་ཁོང་རྣམ་པའི་ཆོས་ཉན་དེ་ལ་ཨ་ནི་གཟིགས་མཁན་ཡང་གང་ལ་གང་འཚམ་མང་པོ་ཡོད་པ་བྱས། དེ་གི་རྒྱུ་མཚན་ལ་བརྟེན་ནས་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་བོད་སྐད་གཙང་མ་རྒྱག་ཡ་གི་ཐོག་ལ་ཤུགས་རྐྱེན་ཐེབས་ཡའམ་ཡང་ན་ང་ཚོའི་སྐུལ་ལྕག་ཐེབས་ཡ་དེ་འདྲ་ཅིག་ལ་ངོས་འཛིན་བྱས་པའི་ཐོག་ནས་ཨ་ནི་ང་ཚོས་ད་ལྟ་གི་ད་ལག་རྟགས་དེ་འདུག་སེ་ཕུལ་ཡ་ཡིན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་རྒན་ལགས་ཀྱིས་ད་ཆོས་ཉན་གྱི་ནང་ལོགས་ལ་བོད་སྐད་གང་ཐུབ་ཐུབ་གཙང་མ་སྐྱོན་བྱས། ཨ་ནི་ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལ་ཨ་ནི་བོད་སྐད་གཙང་མ་སྐྱོན་ཡག་གི་ཨ་ནི་སྐུལ་ལྕག་ཐེབས་ཡ་ལ་ངོས་འཛིན་བྱས་པའི་ཐོག་ནས་ཨ་ནི་ང་ཚོས་དེ་རིང་རྒན་ལགས་ལ་འདུག་སེ་ཨ་ནི་ཞལ་ཏ་འདི་ཕུལ་ཡ་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། ལགས་སོ། མཉམ་དུ་100000ཡོད་ས། 10000000རེད་དམ་10000000། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་། འཛམ་བུ་གླིང་ཕྱོགས་མཐའ་ཁག་བཞུགས་པའི་ངེད་ཀྱི་བརྙན་ཐུང་གསན་གཟིགས་གནང་མཁན་ཚང་མ་ལོ་ལ་སླར་ཡང་བཀྲ་ཤིས་བདེ་ལེགས་ཞེས་ཞུ་ཡ་ཡིན། ཨ་ནི་ད་ལན་གོ་སྐབས་འདི་བརྒྱུད་བྱས་བོད་ཀྱི་སྐད་ཡིག་ཞབས་ཞུ་ཁང་རང་ད་ལྟ་དེ་ཚོགས་གཙོ་ཐུབ་བསྟན་རབ་བརྟན་ལགས་ང་དང་མཉམ་དུ་ཡོད། རང་ཁོ་རང་ཚོ་གིས་ང་ལ་ཡ་དུས་ཕྱག་འཁྱེར་གནང་བ་འདི་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་གནང་ཅེས་ཞུ་ཡ་ཡིན། རང་ད་ལྟ་བརྙན་ཐུང་བཟོ་ཡ་འགོ་བཙུགས་བྱས་ལོ་གཅིག་དང་ཟླ་བ་གཉིས་འཁོར་འགྲོ་གི་འདུག་རང་ད་ལྟ་བར་དུ་བརྙན་ཐུང་135ཙམ་བཟོས་ཡོད། རང་ནི་བརྙན་ཐུང་ཚང་མའི་ནང་ལོགས་ལ་ཡ་བོད་སྐད་གཙང་མ་རྒྱག་ཡ་གི་གང་ཐུབ་ཐུབ་འབད་བརྩོན་བྱེད་ཀྱི་ཡོད། རང་ནི་ཕྱག་རྟགས་དེ་འདྲའི་རག་ཡོང་དུས་ཙམ་པ་ལ་ཡ་མུ་མཐུད་ནས་ར་བོད་སྐད་གཙང་མ་རྒྱག་ཡ་གི་སེམས་ཤུགས་འཕར་མ་ཞིག་སྐྱེས་སོང་ར། བྱས་ཙང་གོ་སྐབས་དེ་ཟིན་བྱས་ཁྱེད་རང་དང་ཁྱེད་རང་གི་རོགས་པ་ཚོགས་པ་ཚང་མ་ལོ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་གནང་ཅེས་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། ད་ང་འདི་དྲི་བ་གཅིག་དྲི་འདོད་བྱུང་སོང་ར། ལགས་ཡིན། ར་ད་འདི་ཕྱག་འཁྱེར་ནང་ལོགས་ལ་ཡ་སྐུ་ཉིད་ནས་ཁྱོད་བསྟན་ཁ་ས་ཁྱོད་ཉན་ལ་ཞེས་ཚིག་འཁོད་འདུག་བ། ད་ད་ལྟ་ཡུ་ཊུབ་ལ་ཡ་བོད་སྐད་ཐ་སྙད་ནང་ལོགས་ཁྱོད་ཉན་ཞེས་བྱས་འཁོད་ཡོད་པ་འདི་ང་ཐེངས་མ་དང་པོ་མཐོང་སོང་། བྱས་ཙང་འདི་གི་ཡང་རྒྱབ་ལྗོངས་འགྲེལ་བཤད་རྒྱག་ད་འདི་ཁྱེད་རང་ཚོ་བོད་ཀྱི་སྐད་ཡིག་ཞབས་ཞུ་ཁང་གི་གསར་པ་བཟོས་གནང་རྒྱུ་རེད་ཀྱི་ག་འདྲས་རེད། འདི་ག་འདྲས་སླེབས་རེད། ལགས་སོ། ཨ་ནི་གཅིག་དྲི་བ་དེ་དཔེ་ཡག་པོ་ཞེ་དྲག་ཆགས་སོང་། སྤྱིར་བཏང་ག་རེ་ཟེར་ན་ང་ཚོས་ཐ་སྙད་གསར་པ་གཅིག་བཟོས་པ་ཡིན་ན་ཡང་ཁོ་ལ་འགན་ཡོད་ཀྱི་ཡོད་རེད་བ། ག་རེ་ཟེར་ན། དེ་ཡིན་དུས་ཆ་ནས་ཨ་ནི་སྤྱིར་བཏང་ང་ཚོ་བོད་ཀྱི་སྐད་ཡིག་ཞབས་ཞུ་ཁང་གི་ཨ་ནི་ང་ཚོ་ཐ་སྙད་ཀྱི་དེབ་ཁ་ཤས་ཅིག་བཏོན་ཡོད་རེད། དེབ་ཁ་ཤས་བཏོན་ཡ་དེ་ང་ཚོ་བོད་ཀྱི་སྐད་ཡིག་ཞབས་ཞུ་ཁང་རང་གིས་གཏན་འབེབས་བྱས་ཀྱི་ཡོད་མ་རེད། གཙོ་བོ་བོད་ནང་ལ་ད་ལྟ་མཁན་ཆེན་ཚུལ་ཁྲིམས་བློ་གྲོས་ཀྱིས་སྣེ་ཁྲིད་པའི་ཐོག་ནས་ད་མདོ་དབུས་ཁམས་གསུམ་གྱི་མཁས་པ་དེ་ཚོ་འཛོམས་ནས་ཐ་སྙད་མང་པོ་ཅིག་ཤོག་སྒྲིག་གནང་གི་ཡོད་རེད། གཙོ་བོ་ཅིག་ང་ཚོ་དེ་ལ་གཞི་བཞག་དགོས་རེད། གཉིས་པ་དེ་ང་ཚོ་ད་བཙན་བྱོལ་བོད་གཞུང་གི་ང་ཚོ་བརྡ་ཆད་ཤེས་རིག་བརྡ་ཆད་གཏན་འབེབས་ཚོགས་ཆུང་ཡོད་རེད་བ། དེ་ཚོ་གིས་ཡང་གཏན་འབེབས་བྱས་པའི་ཐ་སྙད་དེ་འདྲ་གཞི་བཞག་དགོས། ད་ད་ལྟ་འདི་ཡིན་པ་ཡིན་ན་ཡང་ཐ་སྙད་ཁ་ཤས་ང་ཚོ་སྤྱི་ཚོགས་ནང་ལ་ཁོ་རང་བཞིན་གྱི་འདུག་ཟེར་ཡ་དར་ཡོང་ཡ་ཅིག་ཡོད། དེ་འདྲའི་འདྲ་བོ་ཅིག་རེད། འདི་ཁྱོད་ཉན་ཟེར་དེ་ཡང་ཐ་སྙད་དེ་ཐོག་མ་སུས་བཟོས་ཡིན་པ་དང་དེ་ངས་ཡག་པོ་ཧ་གོ་མ་སོང་། ཡིན་པ་དེ་ཡག་པོ་ངས་ཧ་གོ་མ་སོང་། ཡིན་ནའང་ཁོ་ག་རེ་ལབ་ན། ད་ལྟའི་ཆ་ལ་ད་ཅིག་བོད་སྐད་གཙང་མ་རྒྱག་མཁན་ཟེར་དགོས་ར་ཅིག་དེ་འདྲའི་ནང་ལོགས་ལ་ཡང་ཁོ་ཅིག་འདི་ཁྱོད་ཉན་ལབ་ཡ་དེ་ ཁོ་ཡུལ་གྲུ་གི་ཐ་སྙད་འདྲ་ཅིག་ཟེར་དགོས་རེད། ང་ཚོ་བོད་པའི་ཐ་སྙད་འདྲ་ཅིག་ཁོ་ཡོངས་གྲགས་བྱས་ནས་ཆགས་བསྡད་ཡོད་འགྲོ། དེ་འདྲ་ཅིག་རེད་དེ་ཤག་དེ་ཡིན་པ་ཡིན་ཙང་ཡང་ང་ཚོ་དེ་ཁོ་ཡུལ་གྲུ་ཟེར་བཞག་པ་ཡིན་ན་ཡང་ང་ཚོ་བོད་སྐད་གཙང་མ་ཅིག་ཐོག་ནས་འགྲོ་དགོས་པ་ཡིན་ཙང་ཡང་ཁོ་ཏག་ཏག་བསྡད་ཀྱི་མེད་པ་ཡིན་ཙང་ང་ཚོ་སྤྱི་ཚོགས་ནང་གི་ད་ཡོངས་གྲགས་ཀྱི་ཐ་སྙད་ཅིག་འདུག་སེ་བྱས་ནས་ཁྱོད་བཞག་ཡོད་ཅིག་ཆགས་བསྡད་ཀྱི་འདུག་གི་ན། ལགས་སོ། བྱས་ཙང་རྣམ་པ་ཚོ་ཡང་ངེད་ཀྱི་བརྙན་ཐུང་གསན་གཟིགས་གནང་གི་ཡོད་པ་ན། ད་ནས་བཟུང་ཡུ་ཊུབ་ལ་ཡ་ང་རང་ཚོའི་བོད་ཀྱི་སྐད་ཡིག་ནང་ལོགས་ལ་ཡ་ཁྱོད་ཉན་བྱས་བྱས་གང་ཐུབ་ཐུབ་གང་མང་མང་བེད་སྤྱོད་གནང་ཡ་འབད་བརྩོན་གནང་རོགས་གནང་ཅེས་ཞུ་ཡ་ཡིན། ཨ་ནི་ད་ལྟ་བར་དུ་ཨ་ནི་བོད་ཀྱི་སྐད་ཡིག་ཞབས་ཞུ་ཁང་གིས་ད་བོད་ཀྱི་ཐ་སྙད་ཚིག་མཛོད་ག་ཚོད་བཏོན་གནང་ཡོད། སྤྱིར་བཏང་ང་ཚོས་འདེམས་ཁྲོམ་འདྲ་པོ་དེ་འདྲ་གང་ཡང་མ་རེད། སྤྱིར་བཏང་ང་ཚོས་ག་རེ་ལབ་ན་སྤྱིར་བཏང་བོད་ཀྱི་སྐད་ཡིག་ཞབས་ཞུ་ཁང་ཐོག་མར་བཙུགས་དགོས་ཡ་དམིགས་ཡུལ་དེ་ག་རེ་ཆགས་བསྡད་པ་རེད་ཟེར་ན། ང་ཚོའི་སྤྱི་ཚོགས་ནང་ལོགས་ལ་བོད་སྐད་གཙང་མ་གང་ཐུབ་ཐུབ་ཅིག་སྐྱོན་ཡ། ད་དེ་ང་ཚོ་ཅིག་དེའི་ཐོག་ལ་ད་དམིགས་ཡུལ་འདྲ་པོ་དེ་ཙམ་ཅིག་ཤུགས་རྒྱབ་ཡ་ཡོད་རེད། དེ་རེད། དེ་ཡིན་པ་ཡིན་ཙང་ཨ་ནི་ད་བོད་སྐད་གཙང་མ་སྐྱོན་པ་ལ་ཡང་བོད་སྐད་ཀྱི་མ་འདང་བའི་དཀའ་ངལ་མང་པོ་ཡོད་རེད་བ། ཨ་ནི་ཐ་སྙད་རྙིང་པ་མང་པོ་ཅིག་བརླག་འགྲོ་ཡོད་རེད་བ། ཐ་སྙད་གསར་བ་མང་པོ་ཅིག་ད་དབྱིན་ཇི་དང་ང་ཚོ་རྒྱ་གར་སྐད་དང་ང་ཚོ་ཕྱི་ལོགས་ལ་ཡིན་ན་ཅིག་འདི་འདྲའི་གི་ཁོ་ང་ཚོ་བོད་སྐད་ནང་ལ་འཛུལ་ཡོང་བྱས་རེད་བ། ཅིག་དེ་ཚོ་ད་ང་ཚོ་བོད་སྐད་ནང་ཕར་ཏིག་ཏིག་བཏང་ནས་ཞིབ་བཤེར་དགོས་རེད་བ། དེ་ཡིན་པ་ཡིན་ཙང་ད་དེ་ཚོ་གཙང་མ་ཡོང་ཡག་ཆེད་དུ་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་གྱི་བོད་ནང་ནས་ད་ལྟ་ད་གསར་བྱུང་རྒྱུན་འཁོར་རིགས་འགྲེ་མིང་མཛོད་དང་ཨ་ནི་གསར་བྱུང་རྒྱུན་འཁོར་མིང་མཛོད་ཟེར་ད་ཐ་སྙད་མང་པོ་ཅིག་བཏོན་ཡོད་རེད། དེབ་ཕྲེང་མང་པོ་བཏོན་ཡོད་རེད། ད་དེ་ཚོ་གཞི་བཞག་བྱས་ནས་ང་ཚོས་དེབ་ཆུང་ཆུང་ཅིག་བསྒྲུབས་ཡོད་རེད། ཨ་ནི་དེབ་ཆུང་ཆུང་དེ་སྔོན་མ་ང་ཚོས་ད་སྐྱབས་མགོན་རིན་པོ་ཆེ་གི་ད་ལྟ་དུས་འཁོར་དབང་ཆེན་དང་ལམ་རིམ་གསུང་ཆོས་དང་དེ་འདྲའི་གསུང་ཆོས་ཆེ་ཁག་གསུང་བའི་སྐབས་ལ་ང་ཚོས་ད་དེ་གསུང་ཆོས་དེ་ཆ་ཚང་གི་ལ་ང་ཚོས་ལས་འགུལ་སྤེལ་དགོས་ར། དེའི་སྐབས་ལ་མི་མང་ནང་མར་བཀྲམ་བྱས་དེ་འདྲ་བྱེད་དགོས་རེད། ཨ་ནི་དེ་འདྲའི་འདྲ་པོ་རེད་མ་གཏོགས་ཨ་ནི་ང་ཚོ་ཡང་དེབ་ཕྲེང་འདྲ་པོ་དེ་འདྲ་མང་པོ་དེ་འདྲ་གི་ཡོད་མ་རེད། ཨ་ནི་ཐུབ་བསྟན་རབ་བརྟན་ལགས་ད་བོད་ཀྱི་སྐད་ཡིག་ཞབས་ཞུ་ཁང་གསར་གཏོད་ཁྱེད་རང་འགོ་འཛུགས་མཁན་ཁྱེད་རང་རེད་བ། ར། ཨ་ནི་ད་ལྟའི་ཆ་ལ་ཡ་ལས་རོགས་ག་ཚོད་ཡོད། ཨ་ནི་འདི་གི་ཚོགས་པ་འདི་བཙུགས་དགོས་ཡ་གི་རྒྱབ་ལྗོངས་འདྲ་ག་རེ་རེད། སྤྱིར་བཏང་ང་ཚོ་བོད་ཀྱི་སྐད་ཡིག་ཞབས་ཞུ་ཁང་དེ་ག་རེ་ལབ་ན། སྤྱིར་བཏང་ང་ད་ཆུང་ཆུང་སྐབས་ནས་ཟེར་ན་ང་རང་བོད་ལ་ཡོད་པའི་སྐབས་ནས་བྱས་ནས་ང་སྤྱིར་བཏང་བོད་སྐད་ཡིག་ཐོག་ལ་ཤུགས་འདྲ་ཟེར་ན་ད་ང་རང་སེམས་ཤུགས་འདྲ་ཅིག་ཡོད་ར། ཅིག་བོད་སྐད་གཙང་མ་ཉར་དགོས་ཡ་དེའི་ཐོག་ལ་ཚོར་བ་ཤུགས་ཆེན་པོ་ཡོད། ཕ་ཡུལ་ནས་ངས་དེའི་ཐོག་ལ་ལས་ཀ་ཆུང་ཆུང་བྱས་པ་རེད། ཡང་དཀའ་ངལ་ཆུང་ཆུང་འཕྲད་པ་རེད། ཨ་ནི་ད་ང་བཙན་བྱོལ་སླེབས་ཚར་བའི་རྗེས་ལ་ཨ་ནི་ཅིག་བོད་སྐད་ཡིག་ཐོག་ལ་ད་དོ་སྣང་དེ་མུ་མཐུད་དུ་ཡོད་བསྡད་ཀྱི་ཡོད་རེད་བ། སྔོན་མ་བོད་ཀྱི་སྐད་ཡིག་རྒྱུན་འཛིན་ཚོགས་པ་ཟེར་གྱི་ཡོད་རེད། སྔོན་མ་ང་ཚོགས་པ་དེ་ནང་ང་རང་དང་བླངས་ཐོག་འཛུལ་ཡིན། ང་ཚོགས་པ་དེ་ནང་ཡར་འཛུལ་ཡིན་ལབ་ནི་རེད་བ། ཕྱིས་སུ་ནི་ང་རང་གིས་ད་བོད་ཀྱི་སྐད་ཡིག་ཞབས་ཞུ་ཁང་ཟེར་གྱི་བཙུགས་ཐུབ་ན་ཡག་པོ་འདུག་བསམ། ང་ཚོ་ཐོག་མའི་དམིགས་ཡུལ་དེ་ག་རེ་ཟེར་ན། ད་ལྟ་ང་ཚོ་རྒྱ་གར་གྱི་ནང་ལོགས་ལ་ད་ཧི་མ་ལ་ཡའི་རི་རྒྱུད་ཀྱི་ས་ཁུལ་ཚང་མ་ལ་བོད་ཀྱི་སྐད་ཡིག་དེ་བེད་སྤྱོད་གཏོང་དགོས་རེད་བ། དེ་ཡིན་པ་ཡིན་ཙང་རྒྱ་གར་གྱི་རྩ་ཁྲིམས་ཀྱི་ནང་ལོགས་ལ་བོད་ཀྱི་སྐད་ཡིག་ངོས་འཛིན་ཡོང་ཡག་ཆེད་དུ་ང་ཚོས་ལས་འགུལ་ཅིག་སྤེལ་དགོས་སོང་། ང་ཚོའི་ཐོག་མའི་དམིགས་ཡུལ་དེ་རེད། ད་དེའི་ལས་འགུལ་སྤེལ་ཡག་ཆེད་དུ་ང་ཚོས་2014་ལོ་ལ་གོང་ས་མཆོག་གིས་བོད་ཀྱི་ལ་དྭགས་ལ་དུས་འཁོར་དབང་ཆེན་གསུངས་རེད་བ། དེའི་སྐབས་ལ་ད་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་མང་པོ་ཞེ་དྲག་ཅིག་འཛོམས་གནང་བ་ཡིན་ཙང་། ཁོ་ཚོ་ཟེར་ནས་ང་ཚོས་མཚན་རྟགས་བསྡུས། ཨ་ནི་རྒྱ་གར་གྱི་གྲོས་ཚོགས་དང་སྲིད་འཛིན་ལས་ཁུངས་ལ་ཡར་ཕུལ་བྱས། སྔོན་མ་སྤྱིར་བཏང་རྒྱ་གར་གྲོས་ཚོགས་ནང་ལོགས་ལ་བྷོ་ཊི་ལས་འགུལ་ཅིག་དེ་རྒྱ་གར་གྱི་ཨ་ནི་ད་རྩ་ཁྲིམས་ཀྱི་ནང་ལོགས་ལ་ངོས་འཛིན་བྱེད་དགོས་འདུག་ཟེར་ནས་ལས་འགུལ་སྤེལ་ཡོད་རེད། དེའི་གང་ལ་གང་འཚམ་ཅིག་འགྲོ་ཡོད་རེད། གྲོས་ཚོགས་ནང་ལོགས་དེའི་གླེང་སློང་དང་ཅིག་ང་ཚོས་ནི་གྲོས་ཆོད་བཏང་ཡིན་ཟེར་གྱི་ཡོད་བ། དེ་འདྲའི་འདྲ་བོ་ཏོག་ཙམ་འགྲོ་ཡོད་རེད། ད་ཡིན་ནའང་དེའི་རྗེས་ལ་ག་རེ་བྱུང་རེད་ཟེར་ན། ཨ་ན་ཧ་ཛ་རེ་གི་རྒྱ་གར་གྱི་ལྐོག་ཟ་རུལ་སུངས་ལ་ངོས་འཛིན་དེ་ངོ་རྒོལ་ཤུགས་ཆེན་པོ་ཞེ་པོ་ཅིག་བྱས། ཨ་ནི་གྲོས་ཚོགས་ནང་ལ་དེའི་གླེང་སློང་དེ་ཤུགས་ཆེན་པོ་ཞེ་པོ་ཆགས་ནས། ང་ཚོ་དེ་ཁོ་ད་རང་བཞིན་འཇམ་པ་འདྲ་ཟེར་ན་ད་ཁོ་ནུས་མེད་འདྲ་ཟེར་ན་རེད། ཁོ་འདུག་སེ་མར་བརླག་འགྲོ་ཡ་གི་བ་ཨེ་འདྲ་ཆགས་རེད། ད་དེ་ཡོངས་ཀྱི་སླར་གསོ་བྱེད་ཡ་ད་དེ་འདྲའི་ཐོག་ལ་ང་ཚོ་དམིགས་ཡུལ་ཐོག་མ་དེ་འདྲ་རེད། ཡིན་པ་ཡིན་ནའང་ཕྱིས་སུ་ང་ཚོས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལ་ད་དེའི་ཐོག་ལ་སྤྱིར་བཏང་གི་ལས་གཞི་དེ་ཚོ་ག་འདྲ་ག་འདྲ་སྤེལ་ན་ཡག་ན་འདུག་ཟེར་ནས་བཀའ་སློབ་ལམ་སྟོན་ཞུ་དེ་འདྲ་གནང་དུས། བྱེད་དུས་ཙམ་པ་ལ་ཟམ་གདོང་རིན་པོ་ཆེས་ག་རེ་གསུངས་འདུག་ཟེར་ན། ང་ཚོ་སྐྱབས་བཅོལ་བ་ཡིན་ཙང་རྒྱ་གར་གྱི་རྩ་ཁྲིམས་ལ་ལག་པ་འཆང་ཡག་གི་ནུས་པ་དེ་ང་ཚོ་ཡོད་མ་རེད། དུས་སུ་བཀའ་སློབ་གནང་བ་ཡིན་ཙང་ཨ་ནི་ང་ཚོ་ད་དེའི་ལས་གཞི་དེ་འགག་པ་རེད། ད་དེ་གི་ལས་གཞི་འགག་པ་རེད་དེ། ཡིན་པ་ཡིན་ནའང་ད་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ཏན་ཏན་བོད་སྐད་ཀྱི་སྐབས་དེ་དུས་ཡིན་པ་ཡིན་ན་ད་ང་ཚོ་2013་ལོ་བཙུགས་རེད་བ། རེད་ལ། སྐབས་དེ་དུས་ཡིན་ན་བཙན་བྱོལ་ནང་ལ་ག་རེ་ལབ་དགོས་རེད། བོད་སྐད་ཀྱི་ཐོག་ལ་ཅིག་ཚོར་བ་འདྲ་བོ་གང་ཡང་ཡོད་མ་རེད། ཅིག་བོད་སྐད་ཉམས་གི་འདུག་བསམ་པའི་ཚོར་བ་གང་ཡང་ཡོད་མ་རེད། ཡིན་ནའང་སྤྱིར་བཏང་ཉམས་གི་ཡོད་པ་དེ་ཤུགས་ཆེན་པོ་རེད་ད། དེའི་སྐབས་ལ་ཡིན་ན་བོད་པ་ང་ཚོ་ཅིག་འཛོམས་འཛོམས་དེ་འདྲ་བྱེད་སྐབས་ལ་བོད་གཞས་ཞེ་དྲག་གཏོང་གི་མ་རེད། མང་ཆེ་བ་རྒྱ་གར་གཞས་འདྲ་བོ་དང་དབྱིན་ཇི་གཞས་འདྲ་བོ་གཏོང་ཡ་འདྲ་བོ། ད་བོད་ཆས་དེ་ཚོ་གོན་འདུག་ཡིན་ནའང་ད་ཕྱིས་སུ་ཅིག་བོད་ཆས་གོན་ཡ་རེད། ཅིག་བོད་ཀྱི་གཞས་གཏོང་ཡ་རེད། ཅིག་བོད་སྐད་གཙང་མ་རྒྱབ་དགོས་འདུག་ཟེར་དེའི་ཐོག་ལ་ཚོར་བ་འདྲ་བོ་ཤུགས་ཆེན་པོ་སླེབས་སོང་བ། ད་2013་ལོ་དེ་འདྲ་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་ད་བཙན་བྱོལ་སྤྱི་ཚོགས་ནང་ལ་ང་ཚོ་བོད་སྐད་གཙང་མ་རྒྱག་ཡ་དང་ཅིག་འདིའི་ཐོག་ལ་དཀའ་ངལ་ཅིག་ཡོད་པ་ཡིན་ཙང་། ད་ང་ཚོའི་ཚོགས་པ་དེ་ང་ཚོ་རྒྱ་གར་ནང་གང་བྱེད་ཐུབ་མེད་ན་ང་ཚོ་བོད་པའི་སྤྱི་ཚོགས་ནང་ཅིག་བྱེད་དགོས་འདུག་ཟེར་ནས་ང་ཚོས་ད་བཙུགས་བཞག་རྒྱུ་འདྲ་དེ་འདྲ་ཅིག་ཆགས་ཡོད་རེད། ལགས་སོ། ཨ་ནི་ཐུབ་བསྟན་ལགས། བོད་ཀྱི་སྐད་ཡིག་ཞབས་ཞུ་ཁང་2013་ལ་ཡ་དུས་འགོ་འཛུགས་གནང་རེད་བ། ཨ་ནི་ད་ལྟ་བར་དུ་ད་ལོ་བདུན་ནང་ལོགས་ལ་ཡ་ཁྱེད་རང་ཚོ་ངོས་ནས་ཚོགས་པ་ངོས་ནས་ལས་གཞི་ག་རེ་ག་རེ་བརྩམས་གནང་ཡོད་རེད། ད་ང་ཚོས་ལས་གཞི་དེ་ག་འདྲ་བྱས་ཡོད་ཟེར་ན། ད་གཙོ་ཆེ་ཤོས་འདྲ་བོ་གཅིག་དེ་ང་ཚོས་གོང་ས་མཆོག་གི་ད་ད་ལྟ་བར་དུ་སྔོན་མ་ཡིན་ན་ད་གསུང་ཆོས་མང་པོ་གསུང་གནང་གི་ཡོད་རེད་བ། དེའི་སྐབས་ལ་ནི་ང་ཚོས་ད་ལས་གཞི་སྤེལ་ཡ་དེ་ང་ཚོའི་ལས་གཞི་ནང་ནས་ཕལ་ཆེར་རྒྱ་ཆེ་ཤོས་འདྲ་བོ་ཆགས་ཡོད་རེད། ད་ང་ཚོས་ད་ལྟ་བར་དུ་སྤེལ་ཡ། དེའི་སྐབས་ལ་ཡིན་ན་ད་དུས་འཁོར་དབང་ཆེན་ཚང་མ་ལ་ང་ཚོས་དུས་སུ་སྤེལ་ཡོད་རེད། ད་ག་ནང་བཞིན་གྱི་ལམ་རིམ་གསུང་ཆོས་ཚང་མ་ལ་དུས་སུ་སྤེལ་ཡོད་རེད། ཨ་ནི་དེ་ནི་ང་ཚོས་གཅིག་དེ་ག་རེ་བྱས་ཡོད་ཟེར་ན། གོང་ས་མཆོག་དགུང་གྲངས་80་ལ་ཕེབས་པའི་གྱ་སྟོན་བརྩི་སྲུང་བྱས་ནས་ང་ཚོ་རྒྱ་གར་ལྷོ་ཕྱོགས་ཀྱི་དགོན་པ་ཁག་རེད། གཞིས་ཆགས་ཁག་རེད། སློབ་གྲྭ་ཁག་རེད། ཚང་མ་ལ་ང་ཚོ་སྐོར་སྐྱོད་བྱས་ནས་ཨ་ནི་ང་ཚོས་སྐད་ཡིག་ཐོག་ལ་ལས་འགུལ་ཅིག་སྤེལ་བ་རེད། ད་མང་ཚོགས་ནང་ལ་ང་ཚོ་སྐད་ཡིག་ཉམས་ཀྱི་འདུག་འགྲིག་གི་མི་འདུག་ཅིག་ཚང་མ་དེའི་ཐོག་ལ་གཉིད་འགྲོ་མ་སོང་ན་སད་ཅིག་ང་ཚོ་བོད་སྐད་གཙང་མ་བྱ་ཡ་དེའི་ཐོག་ལ་ཅིག་འབད་བརྩོན་ཅིག་བྱེད་དགོས་འདུག་ཟེར་ནས་ཨ་ནི་དེ་བྱས་པ་རེད། ད་ང་ཚོ་2014་ལོ་ལ་རེད་བ། 14་ལོ། ཨ་ནི་དེའི་རྗེས་ལ་ང་ཚོས་ད་ལྟ་པཎ་ཆེན་རིན་པོ་ཆེ་དགོངས་པ་ཞི་དབྱིངས་སུ་གཤེགས་ནས་ད་ལོ་30་འཁོར་བའི་རྗེས་དྲན་ཆེད་དུ། ང་ཚོས་ག་རེ་ཟེར་ན་ད་རྒྱ་གར་རྒྱལ་ཡོངས་ཀྱི་འཛིན་རིམ་12་ཀྱི་ཡིག་ཚད་སྐབས་ལ་བོད་ཡིག་གི་བརྒྱ་ཆ་95་ཡན་ཆོད་རག་མཁན་ཚང་མ་ལ་ཨ་ནི་ང་ཚོ་བོད་ཀྱི་སྐད་ཡིག་ཞབས་ཞུ་ཁང་ངོས་ནས་ཨ་ནི་ལག་ཁྱེར་དང་ཨ་ནི་བྱ་དགའ་གསོལ་རས་འདུག་སེ་སྤྲད་གཏན་འཁེལ་ནས་དེ་ང་ཚོས་གཅིག་བྱས་པ་རེད། ཨ་ནི་ད་ག་ནང་བཞིན་གྱི་ད་རྒྱ་གར་གྱི་ང་ཚོའི་བོད་ཀྱི་བཀའ་རྡོར་དགོངས་གསུམ་ཐུབ་པ་ཡིན་ན་ད་སྤྱིར་བཏང་གི་ཡོངས་གྲགས་སྐད་ཆ་འདྲ་བོ་གཅིག་རེད། ད་ཁོ་གནས་སྟངས་དེ་དེ་འདྲ་ཅིག་ཡིན་པ་ང་ཚོ་སྤྱིར་བཏང་ཞིབ་འཇུག་བྱེད་ཡ་འདྲ་ཅིག་རེད་ཤག་ཡིན་པ་ན་ཕ་གི་ལ་སྤྱིར་བཏང་ནམ་རྒྱུན་སྐད་ཆ་ནང་ལ་ད་བཀའ་རྡོར་དགོངས་གསུམ་བོད་པ་དེ་ཚོ་ནང་ལོགས་ལ་བོད་སྐད་ཏོག་ཙམ་ཉམས་ཀྱི་ཡོད་རེད་ལབ་ཡ་ཅིག་ཡོད་ར། རེད་རེད། དེ་འདྲའི་སྐད་ཆ་འདྲ་བོ་ཅིག་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཡང་ང་ཚོ་བཀའ་རྡོར་དགོངས་གསུམ་ལ་འགྲོ་ཕ་གི་གཞིས་ཆགས་ཁག་དང་སློབ་གྲྭ་ཁག་ཚང་མ་ལ་ང་ཚོས་ལས་འགུལ་སྤེལ། དེ་འདྲ་བྱས་པ་རེད། ད་ག་ནང་བཞིན་ཡང་ང་ཚོ་ད་སློབ་གྲྭ་ཁག་མང་པོ་ནང་ལོགས་ལ་ང་ཚོ་དགེ་རྒན་སྔས་མ་ལྟ་བུ་ཡིན་ན་དགེ་རྒན་གང་ལ་གང་འཚམ་ཡོད་དགོས་རེད། ཨ་ནི་ཁོང་རྣམ་པ་ཡིན་པ་ཡིན་ན་ཡང་སློབ་གྲྭ་སོ་སོའི་ནང་ལོགས་ལ་ད་ཁོར་ཡུག་ལ་དཔག་པའི་ཨ་ནི་ལས་འགུལ་སྤེལ་ཡ། ཨ་ནི་ང་ཚོ་2013་ལྟ་བུ་ལ་ང་ཚོ་ཕྱི་རྒྱལ་ལྟ་བུ་ལ་ང་ཚོ་ཚོགས་མི་གང་ལ་གང་འཚམ་ཡོད་རེད། ཨ་ནི་ཁོང་རྣམ་པ་ཡིན་པ་ཡིན་ན་ཡང་ཕྱི་རྒྱལ་ལྟ་བུ་ལ་ཅིག་ང་ཚོ་ཅིག་རྒྱལ་བ་རིན་པོ་ཆེ་ནོ་བེལ་ཞི་བདེའི་གཟེངས་རྟགས་འདྲ་བོ་དང་ཅིག་དམངས་གཙོ་དུས་ཆེན་འདྲ་བོ་དང་དེ་འདྲ་ལ་ང་ཚོ་གསུམ་བཅུའི་དུས་དྲན་འདི་འཛོམས་འཛོམས་བྱེད་དགོས་ར། ཡང་དེ་འདྲའི་གི་གོ་སྐབས་དང་ཁོར་ཡུག་རག་སོང་བ་ཡིན་ན་ཡང་ཕ་གི་ལ་སྐད་ཡིག་ལས་འགུལ་དེ་སྤེལ་ཡ། ད་ང་ཚོ་ད་ལྟ་བར་དུ་ལས་འགུལ་དེ་འདྲའི་འགྲོ་གི་ཡོད་རེད། ད་དེ་ནས་ང་ཚོ་དེའི་རྗེས་ལ་ད་ང་རང་འདི་གཏན་སློབ་མཐོ་སློབ་ལ་སླེབས་ནས་འདི་ལ་ང་ཚོ་གི་ཐ་སྙད་འགྲན་བསྡུར་བྱས་པ་རེད། ཨ་ནི་ག་རེ་ཟེར་དགོས་རེད། བོད་སྐད་བོད་ཡིག་གཙང་མ་འབྲི་ཡག་གི་ཆེད་དུ་ང་ཚོས་དེ་ག་རེ་ཟེར་དགོས་རེད། སྦྱོང་བརྡར་རེད་ད་ཨ་འདྲ་བྱས་པ་རེད། ཨ་ནི་ད་གང་ལྟར་ད་ལྟ་བར་དུ་ལོ་ཚང་མ་ལ་ལས་འགུལ་གྱི་སྤེལ་བ་འདྲ་བོ་གཅིག་རེད། ཨ་ནི་ང་ཚོ་དེ་ནས་ལས་འགུལ་གཞན་པ་གཅིག་ག་རེ་བྱས་རེད་ཟེར་ན། ད་ང་ཚོ་ད་ལྟ་རྒྱ་མིའི་གི་ན་ཚ་དེ་ན་བྱས་ཨ་ནི་རྗེས་ལ་ད་ག་རེ་ཟེར་ན་རྒྱ་གར་རྒྱལ་ཡོངས་འཛིན་རིམ་12་ཀྱི་ཡིག་ཚད་དེ་བོད་ཡིག་ཡིག་ཚད་ཏག་ཏག་གཏོང་མ་ཐུབ་པ་ཆགས་རེད། རེད། ཆགས་དུས་ཙམ་པ་ལ་ང་ཚོས་ཨ་ནི་བོད་ཡིག་གི་ད་ཁོ་ཡིག་ཚད་ཁྲིམས་སྒྲིག་གཞི་བཞག་ནས་ལག་ཁྱེར་དེ་ཕུལ་ས་མེད་པ་ཆགས་རེད། མེད་པ་ཆགས་དུས་ང་ཚོས་བསམ་བློ་གཉིས་པ་གཅིག་བཏང་བྱས་ཨ་ནི་ག་རེ་ཟེར་ན་སྤུ་གུ་ཆུང་ཆུང་དེ་ཚོ་ད་བོད་སྐད་གཙང་མ་རྒྱག་ཡག་གི་ཐོག་ལ་ཏོག་ཙམ་འབད་བརྩོན་བྱས་ན་ཟེར་ནས། རེད་རེད། ཨ་ནི་ང་ཚོ་ན་ནིང་ཐ་སྙད་འགྲན་བསྡུར་གཅིག་བྱས་རེད། ཐ་སྙད་འགྲན་བསྡུར་མ་རེད། ད་བོད་སྐད་དག་མའི་འགྲན་བསྡུར་ད་ལོ་ཡང་བསྐྱར་གཅིག་བྱས་པ་རེད། ཨ་ནི་ད་དེའི་ལས་གཞི་དེ་ང་ཚོ་2011་ལོ་གི་ལས་ག་རེ་ཟེར་2021་ལོའི་ལས་གཞི་བྱས་ནས་འདི་ད་ལས་གཞི་དེ་གི་ཆ་ཤས་འདྲ་བོ་ཅིག་འདུག་ཅིག་ཆགས་བསྡད་ཡོད་རེད། ད་ད་ལྟ་བར་དུ་ང་ཚོ་ལས་འགུལ་ཕལ་ཆེར་མདོར་བསྡུས་པ་ཡིན་ན་དེ་འདྲ་ཅིག་རེད་ཤག་ལགས་སོ། ཐུགས་རྗེ་གནང་། ད་དེང་སང་ང་ཚོ་སྤྱི་ཚོགས་དྲ་རྒྱ་གི་དུས་ཚོད་རེད་བ། ཨ་ནི་དམིགས་བསལ་གཞོན་སྐྱེས་ནང་ལ་ཡ་རང་ཚོ་བོད་ཀྱི་སྐད་ཡིག་ལ་ཡ་དབྱིངས་སླེབས་ཡ་ར། ད་ག་ནང་བཞིན་རྒྱུན་ལྡན་འཚོ་བ་ནང་ལ་ཡ་བོད་སྐད་གང་མང་མང་བེད་སྤྱོད་བྱེད་ཡ་ལ་ཡ་ཁྱེད་རང་ཚོ་དྲ་རྒྱ་བརྒྱུད་བྱས་ག་འདྲས་ད་སྙོབ་ཐུབ་ཡ་གི་འཆར་གཞི་ཡོད་ན། སྤྱིར་བཏང་གི་ད་ད་ལྟ་ང་ཚོ་དྲ་རྒྱའི་དུས་རབས་ཆགས་བསྡད་ཀྱི་ཡོད་རེད། མི་མང་པོ་ཞེ་པོ་ཅིག་ཟེར་ན་ད་ཕལ་ཆེར་མི་ད་བརྒྱ་ཆ་ཧ་ལམ་100%་ནས་ད་རྒན་གོག་འདྲ་ཁ་ཤས་ཁ་ཤས་མ་གཏོགས་མང་ཆེ་བ་ཅིག་ད་དྲ་རྒྱའི་ནང་ལོགས་ལ་དུས་ཚོད་གཏོང་གི་ཡོད་རེད་བ། ཨ་ནི་སྤྱིར་བཏང་ང་ཚོ་དྲ་རྒྱའི་ནང་ལོགས་ལ་ད་བོད་ཀྱི་སྐད་ཡིག་དང་འབྲེལ་བའི་ལས་གཞི་སྤེལ་ཡ་དེ་དཔེ་མ་སྲིད་གལ་ཆེན་པོ་ཆགས་ཤག་དེའི་རྒྱུ་མཚན་ལ་བརྟེན་བྱས་ང་ཚོ་ད་སྤུ་གུ་ཆུང་ཆུང་དེ་ཚོ་ཐ་སྙད་འགྲན་བསྡུར་བྱས་ཏེ། རེད། ཐ་སྙད་འགྲན་བསྡུར་མ་རེད་དགོངས་དག་སྤུ་གུ་ཆུང་ཆུང་དེ་ཚོ་ང་ཚོ་བོད་སྐད་དག་མའི་འགྲན་བསྡུར་བྱས་ཏེ་དམིགས་ཡུལ་ད་ག་རང་རེད། ག་རེ་ཟེར་ན་ནི་སྤུ་གུ་ཆུང་ཆུང་དེ་ཚོ་ཡང་བོད་སྐད་སྙིང་རྗེ་མོ་དང་ཤ་ཚ་བོ་རྒྱབ་དུས་ཅིག་ཆུང་ཆུང་དེ་སྤྱིར་བཏང་ང་ཚོ་སྙིང་རྗེ་མོ་ཡིད་དུ་འོང་བ་འདྲ་ཅིག་ཡོད་རེད། ཨ་ནི་ཁོ་ཚོས་གཅིག་ནི་ཁོ་ཚོ་ལ་སེམས་ཤུགས་སྤེལ་ཡ། གཉིས་ནི་ཡིན་པ་ཡིན་ན་ཡང་དེ་ཚོ་ཅིག་མི་མང་གི་དོ་སྣང་བྱུང་ཡ། ཨ་ནི་དེ་ཏན་ཏན། ཟླ་ཉིན་ལོ་འགོ་བཙུགས་རེད་བ། ལགས་རེད། ན་ནིང་གཅིག་བྱས་རེད། ད་ལོ་ཡང་བསྐྱར་གཅིག་བྱས་རེད། ཨ་ལེ། ཨ་ནི་ཐེངས་གཉིས་པ་དེ་བྱས་རེད། ད་ལོ་ཡིན་ན་སྤུ་གུ་དཔེ་མང་པོ་འཛུལ་ཞུགས་བྱས་རེད། སྤུ་གུ་ཕལ་ཆེར་90་ནང་བཞིན་འཛུལ་ཞུགས་བྱས་རེད་བ། ཨ་ནི་སློབ་གྲྭ་ཁག་17་18་ཅིག་ནས། ལགས་སོ། ཡག་པོ་བྱུང་སོང་། ཨ་ནི་དེ་ཚོ་ང་ཚོ་འཆར་གཞི་གཅིག་རེད། དེ་ནས་ང་ཚོའི་ཆོས་ཉན་ཡིན་པ་རེད། ད་ཆོས་ཉན་ནང་ལོགས་ལ་ང་ཚོ་སྤུ་གུ་དེ་ཚོ་གི་ད་ཨ་ནི་བོད་སྐད་དག་མ་གི་འགྲན་བསྡུར་བྱས་དེ་འདྲ་ཅིག་ཡོད་རེད། དེ་ནས་ང་ཚོ་ལས་རིམ་གཞན་པ་གཅིག་དེ་ཧི་མ་ལ་ཡའི་རི་རྒྱུད་ཀྱི་ནང་ལོགས་ལ་ད་ཅིག་བོད་ཀྱི་སྐད་ཡིག་ཁྱབ་ཚད་ག་ཚད་ཡིན་པ་དང་བོད་ཡིག་ལ་བོད་ཀྱི་སྐད་ཡིག་གནས་སྟངས་དེ་ག་འདྲ་ཡིན་པ། ད་དེའི་ཐོག་ལ་ང་ཚོས་བགྲོ་གླེང་གི་ལས་རིམ་ཅིག་ལས་རིམ་ཁ་ཤས་ཅིག་འགྲོ་ཚར་བར་ད་དུང་ཁ་ཤས་འདུག་སེ་ལྷག་བསྡད་ཡོད། ཨ་ནི་ད་ང་ཚོའི་དྲ་རྒྱའི་ནང་ལོགས་ལ་དེ་འདྲ་འདྲ་ཅིག་རེད་ཤག་དེ་ནི་ང་ཚོས་ད་ལྟ་ངོ་དེབ་ནང་ལོགས་ལ་བོད་ཀྱི་སྐད་ཡིག་ཞབས་ཞུ་ཁང་ཟེར་བྲིས་པ་ཡིན་ན་རེད། ཡང་ན་ད་འདི་དབྱིན་ཇིའི་ཐོག་ལ་Tibetan Language Service Center ཟེར་བྲིས་པ་ཡིན་ན་ང་ཚོ་ཚོགས་པ་དེ་ཡོང་གི་ཡོད། དེའི་ནང་ལོགས་ད་ང་ཚོ་ཡང་ཚོགས་པ་གི་ལས་འགུལ་ག་རེ་སྤེལ་གི་ཡོད་མེད་དང་ག་རེ་ག་རེ་བྱས་ཡོད་མེད་ཚང་མ་དེའི་ནང་ལོགས་ལ་ཁོ་ང་ཚོ་བླུག་དགོས་རེད་བ། ད་ང་ཚོ་དྲ་རྒྱའི་ནང་ལ་དེ་འདྲ་ཅིག་རེད་ཤག་དེ་ནས་གཉིས་པ་དེ་ག་རེ་ཟེར་ན་ཁྱེད་རྣམ་པ་ལྟ་བུ་ད་ཆོས་ཉན་གྱི་ནང་ལོགས་ལ་ཡང་རྒྱུན་གྱི་གང་ལ་གང་འཚམ་ཡོད་པ་བྱས། ཨ་ནི་ཁྱེད་རྣམ་པ་ལ་ཡང་ང་ཚོ་འདུག་སེ་ཕུལ་ན་ཡང་ཁྱེད་རྣམ་པ་ལྟ་མཁན་ད་ཅིག་གང་ལ་གང་འཚམ་ཡོད་པ་ཡིན་ཙང་ཡང་ཏན་ཏན་ཅིག་སྤྱི་ཚོགས་ནང་ཤུགས་རྐྱེན་ཅིག་ཐེབས་ཀྱི་འདུག་བསམ་ནས་རེད་བ། ཕྱོགས་གཅིག་ནས་ང་ཚོའི་ལས་འགུལ་གྱི་ངོ་བོ། གཉིས་ནས་ཡིན་ན་རྣམ་པ་ཚོ་ལ་ངོས་འཛིན། ཨ་ནི་གསུམ་ནས་ཡིན་པ་ཡིན་ན་སྐད་ཡིག་ནང་ལ་ཡང་ཅིག་ཚང་མས་ཅིག་དེའི་ཐོག་ལ་དོ་སྣང་འདྲ་བྱེད་ཀྱི་ཡོད་ར། དེ་འདྲ་ཡིན་པ་ཡིན་ཙང་ཁོ་དྲ་རྒྱའི་ནང་ལ་ག་ཚོད་ཅིག་སྙོབ་ཐུབ་ཐུབ་ཅིག་དཔེ་གལ་ཆེན་པོ་རེད་འདུག་བ། རེད། རྒྱ་མིའི་དེང་སང་དཔེ་དྲ་དམག་ས་ཡ་མང་པོ་བཞག་ནས་འཛམ་གླིང་དཔེ་ཁ་ཕྱོགས་ཚང་མ་བསྒྱུར་འགྲོ་ཡག་གི་ཐབས་ཤེས་བྱེད་དགོས་ར་བ། ཏན་ཏན་ནུས་པ་ཡང་ཐོན་གྱི་ཡོད་ས་རེད། དེ་འདྲ་ཚེ་ང་ཚོ་ཡང་དྲ་རྒྱའི་ནང་ལ་འཛུལ་ཅིག་ཅིག་བྱེད་དགོས་གལ་ཆེན་པོ་ཞིག་རེད་འདུག་ལགས་སེ་ལགས་སེ། ཨ་ནི་ཐུབ་བསྟན་ལགས། དེ་རིང་ཁྱེད་རང་དུས་ཚོད་བཏོན་བྱས་འདུག་ཕྱག་འཁྱེར་གནང་བ་རེད། ད་ནང་བཞིན་བཅར་འདྲིའི་ལས་རིམ་ནང་ལ་ཡ་མཉམ་ཞུགས་བྱས་པ་དེ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་གནང་ཅེས་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ། ཨ་ནི་མུ་མཐུད་ནས་ བོད་ཀྱི་སྐད་ཡིག་ཞབས་ཞུའི་ཐོག་ལ་ཡང་ཤུགས་རྒྱག་རོགས་གནང་། བོད་པའི་སྤྱི་ཚོགས་ལ་ཡང་ཐུགས་ཕན་གསོ་ཡ་གི་ལས་ཀ་མུ་མཐུད་ནས་གནང་རོགས་གནང་ཅེས་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་། ཨ་ནི་བོད་ཀྱི་གལ་སྲིད་ཁྱོད་ངའི་ནང་ལོགས་ལ་ཡང་བོད་ཀྱི་སྐད་ཡིག་ཞབས་ཞུ་ཁང་གི་ཚོགས་མི་ཡིན་པ་ཡིན་ན། ཨ་ནི་ངས་ཁྱོད་ངའི་ལ་ཡི་ཚོགས་ཞུགས་གནང་རོགས་གནང་ཅེས་ཞུ་ཡ་ཡིན། མ་རེད། ལགས་སོ། ཐུགས་རྗེ་གནང་། ཨ་ནི་ད་ལྟ་རེད། དེ་དང་མཉམ་དུ་རྒན་གྱིས་གསུངས་པ་ནང་བཞིན་ཡང་རྒན་གྱིས་དེ་ཆོས་ཉན་དེ་གཟིགས་མཁན་མང་པོ་ཡོད་རེད། ཡང་དེ་མཉམ་དུ་ང་ཚོ་བོད་ཀྱི་སྐད་ཡིག་ཞབས་ཞུ་ཁང་ལ་ཡང་བོད་ཀྱི་སྐད་ཡིག་ཞབས་ཞུ་ཁང་ཟེར་ཆོས་ཉན་ནང་བྲིས་པ་ཡིན་ན་ཡོང་གི་རེད་བ། ལགས་སོ། ཨ་ནི་ཡང་རྗེས་འཇུག་པ་གནང་རོགས་གནང་ཟེར་ཞུ་ཡ་ཡིན། ད་ར། ཨ་ནི་རྣམ་པ་ཚོ་ཡང་བོད་ཀྱི་སྐད་ཡིག་ཞབས་ཞུ་ཁང་གི་ལས་གཞི་རེད་ར། འདི་འདྲའི་ཐོག་ལ་ཡང་དོ་སྣང་གནང་འདོད་ཡོད་པ་ཡིན་ན། ཨ་ནི་ཁོ་རང་ཚོ་གི་ངོ་དེབ་ཁ་བྱང་རེད། ད་ག་ནང་བཞིན་ཁྱོད་ངའི་ད་ནས་བཟུང་ང་ཡུ་ཊུབ་ཐ་སྙད་བེད་སྤྱོད་བྱེད་ཀྱི་མེད། ཁྱོད་ངའི་བྱས་བྱས་བེད་སྤྱོད་བྱེད་ཡ་ཡིན་ར། བྱས་ཙང་ར། ག་ལ་ན་སྐད་ཡིག་ལ་འདི་སོ་སོ་རྒྱུན་ལྡན་འཚོ་བ་ནང་བེད་སྤྱོད་བྱེད་ན་གོམས་འགྲོ་གི་འདུག་རེད་རེད། ང་རང་ཚོ་བོད་སྐད་ཐ་སྙད་ནང་ལ་ཡོད་བསྡད་པ་འདི་བེད་སྤྱོད་བྱེད་ན་འདི་གནད་འགག་ཞིག་མི་འདུག་རེད་ལ། ར། བྱས་ཙང་ཁོ་རང་གི་ཚོགས་པ་གི་ཅིག་ཁྱོད་ངའི་གི་ཁ་བྱང་རེད། ད་ག་ནང་བཞིན་ངོ་དེབ་ཀྱི་ཁ་བྱང་ཆ་ཚང་ཞིག་ང་དེ་འོག་ལ་ཡ་བཞག་གི་ཡིན། རྣམ་པ་ཚོ་རྒྱབ་སྐྱོར་གནང་རོགས་གནང་ཅེས་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་གི། ལགས་སོ། ཨ་ནི་རྣམ་པ་ཚོ་བརྙན་ཐུང་རྗེས་མ་ཡང་བསྐྱར་མཇལ་ཡོང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། Yeah། ཉི་མ་ངའི་མིག་གི་ལ་སྒོ་རྒྱག་ཡ་མེད་བསྡད་པའི་དུས་ཚོད་ཅིག་འཕྲད་མྱོང་ཡོད། སྡུག་ཤོས་དེ་ངའི་བསམ་པ་ང་རང་ལས་རྒྱབ་ཡ་ཅེས་མེད་བསྡད་པའི་སྤུ་གུ་ཅིག་རེད་ཅེས་སོ་སོ་ལ་བསམ་མྱོང་ཡོད། མི་སྒེར་ལས་ང་ཡ་རང་རྒྱབ་ཡ་ཅེས་མི་འདུག་སུ་མདུན་ལ་ཡ་ཚུགས་ཁུ་ཚུགས་དཀའ་སྡུག་ཅེས་ལབ་མྱོང་ཡོད། འདི་གས་དེ་རྒྱག་པ་དང་གཅིག་པ་རེད།